ཡ་ཇུ་ལེ། དེ་ནས་ཚང་མ་ལ་ཇུ་ཇུ་ཟེར། དེ་ནས་ད་ང་དང་ཐོ་རེས། དེ་ནས་ང་དང་ས་ག་ཟླ་བའི་དེ་ནས་ཚེས་པ་15་ཀ་བོ་ང་དང་དུས་རྒྱུན་ནས་དུས་ཆེན་གསུམ་འཛོམས་མི་ཤོད་ནོ་བ་ལ། སྐྱོད་པ་ད་ཅི་ད་ང་དང་དུས་ཆེན་གསུམ་འཛོམས་དང་ས་ག་ཟླ་བའི་སྐོར་ལ་ངས་དམིགས་བསལ་ཆོས་སེ་མི་ཞུ་བ་ལ། ཅེས་ཞུས་ན་ང་དང་ད་ས་ཚོང་པ་ཚང་མས་ཞུས་ཟེར་ནོ། སྔན་མ་ནས་པ་ལ་ང་རང་གཅིག་པའི་ཧ་ལམ་ཐེངས་མ་བཞི་ལྔ་དྲུག་ཞིག་ཧ་ལམ་ཞུས་ཚར་ཏེ་ཡོད། སྐྱོད་པ་ཙ་ན་ང་དང་མང་ཆེ་བ་ད་དོ་སྣང་ཡོད་མཁན་ཧ་ལ་དེ་ན་སྣང་རྟགས་ཡོད་མཁན་དེ་ན་སྤྲོ་བ་ཡོད་མཁན་ཧ་ལམ་ཚང་མ་ལ་མཁྱེན་ན་ནོ་བསམ་མ་རག་ལ། དེ་ནི་བ་གི་ཡང་དོ་སྣང་མེད་མཁན་སྣང་རྟགས་མེད་མཁན་ཡིན་ན་དེ་གོ་ཡང་ཡང་ཟེར་ན་མ་ཟེར་ན་གོ་དེ་ཡུག་ཞིག་ཡིན་ནོ་ལ་ཕན་ཐོགས་དེ་མི་ཤེས་མེད་དེ་ནོ་བསམ་མ་རག་སྐྱོད་པ་ཅི་ན་མ་ན་དོན་དག་པོ་ས་ག་ཟླ་བའི་དེ་ནི་ཚེས་པ་15་བོ་དེ་ནི་ང་དང་དུས་ཆེན་གསུམ་འཛོམས་ཞུ་ཡོད་ནོ། དེ་སྐྱོད་པ་ཙ་ན་དེ་བོ་མ་རྩ་ཅན་ཅིག་དང་དུས་མ་བཟང་པོ་ཞིག་དང་ང་དང་ཚང་མས་དེ་དུས་པའི་ཀ་དེ་ནས་དགེ་བ་དགེ་སྦྱོར་རྒྱ་ལ་ཅོ་དགོས་བསམ་ཁ་ནས་བསམ་པ་ཚོགས་པ་ལ་ང་དང་སྤྱིར་བཏང་ནས་དེ་བོ་ཡོད་ཀྱག་ལ་མང་པོ་ཡིན་ན། དེ་ནས་ཅི་ཞིག་ཡིན་ན་ང་དང་སྡིག་པའི་ཕྱོགས་ཅི་ཞིག་ཡིན་ན་ཙ་པིག་ཞིག་ཁ་ངན་ཚིག་ངན་ཅིག་ཟེར་ན་ཡ་ཅི་ཞིག་ཡིན་ན་ཙ་པིག་འཛེམ་མ་ནོག་ག་ལ། ང་དང་ཅི་ཟེར་ན་ཨོ་དེ་རིང་ཚེས་པ་15་ནོག་གི་དུས་ཆེན་གསུམ་འཛོམས་ནོག་གི་ཟེར་ན་ཟེར་རེ་ཅིག་དང་མཉམ་པོ་སྐྱོད་པ་ས་ན་དེ་བོ་ཁྱེད་དེ་ན་ང་དང་མ་རྒྱལ་ལ་ཞིག་ཡིན་ནོག་ག་ལ། བདེན་པས་སྐྱོད་པ་ང་དང་མི་ནག་པོ་འོ་ནི་ཀ་ཨི་ཙོགས་ཚེས་བཟང་དུས་བཟང་རེ་སྐབས་ལེན་ཏེ་དེ་ནི་ང་དང་ཆོས་རེ་དེ་ཟུག་རེ་མ་ཅོ་ན་དེ་དུས་རྒྱུན་ནི་མི་ཚེ་ཕུད་བཏང་ན་ང་དང་ཙ་པིག་ཞིག་དཀགས་པོ་དེ་ན་ཧོ་ལ། ཅི་དང་ཆོས་ཧ་གོ་མཁན་ཅིག་དང་ཤེས་མཁན་ཅིག་ཡིན་ན་ད་དུས་རྒྱུན་ནི་མི་ཚེ་ཕུད་བཏང་ན་ཀ་བོ་ཁྱེད་དེ་ན་ཉི་མ་རེ་རེ་མི་ཚེ་ཕུད་བཏང་ན་དེ་ནི་ང་དང་རང་ཕྱག་ལས་ཀ་ཟུག་ཞིག་ཡིན་ན་ཅི་ལས་ལས་ཆེ་ཆུང་ཀ་ཟུག་ཞིག་ཡོད་ན་ཧ་ལ་ཟ་མི་འདར་ལས་ཞིག་ཡིན་འགྲོ་ཡང་མ་ན་གོར་མེན་ནི་ཇོབ་ཅོ་མཁན་ཅིག་ཡིན་འགྲོ་ཡང་ན་བིས་ནེས་མེན་ཡང་ན་ང་དང་ཧ་ཊི་ཧོ་ཊེལ་བཏང་མཁན་ཅིག་ཡིན་འགྲོ་ཅི་ཞིག་ཡིན་ན་ཉི་མ་རེ་རེ་ང་དང་མི་ཚེ་ཕུད་བཏང་ན་དེ་ནི་ང་དང་བསམ་བློ་ཀུན་སློང་ཐོག་ནས་ཆོས་པོ་འགྱུར་ཆེས་ཡོད་དེ་ནོ་བ་ལ། སྐྱོད་པ་ད་ཅི་ཡིན་ན་ང་དང་ས་ག་ཟླ་བའི་ཚེས་པ་15་བོ་ང་དང་ཚང་མས་ཙ་པིག་རྩ་ཆེན་མོ་བརྩི་ཡས་ནོ། སྐྱོད་པ་མ་ཚད་དེ་ནི་ང་དང་དགོན་པ་དེ་ཟུག་ཚང་མ་མཇལ་ལ་སྐྱོད་ཅེས་དེ་ནི་གནས་སྐོར་ར་སྐྱོད་ཅེས་ཕྱག་སྐོར་ར་ཕུལ་ཅེས་ཅི་ཞིག་ཡིན་ན་རང་ཉན་ཐུབ་པོ་ང་དང་ཅོ་ནོ་བ་ལ། ཕྲུ་གུ་ཆུང་ཞིག་ཡིན་ན་ཚེས་པ་15་ནོག་ཟེར་ཅིག་དང་ཙ་པིག་ཞིག་ཨ་ཟུག་ཆ་ནོ་བ་ལ། ཙ་པིག་ཞིག་ཨོ་དེ་རིང་རྒྱ་ལ་ཅོ་དགོས་ས་ནོག་གེ་ཟེར་མཁན་ཙོགས་ཤིག་ཨ་ལ། སྐྱོད་པ་དེ་འོ་བདེན་པའི་ང་དང་རྒྱ་ལ་ནོག་ག་ལ། ཅི་དང་བོད་ཁོ་རང་ང་དང་ཅི་ཟེར་ཅེ་ན་བཟང་པོའི་ཕྱོགས་སུ་འགྱུར་བ་ཞིག་ཡིན་ནོག་བསམ་མ་རག་སྐྱོད་པ་ད་དགེ་བ་དགེ་སྦྱོར་ག་ཟུག་ཞིག་ཅོ་ན་ང་དང་ཅོ་དང་ཅོ་ལུགས་པོ་ང་དང་ཤེས་ན་མ་སྟོབས་ཆེན་མོ་དང་རྒྱ་ལ་ཡོད་ཆོག་ནོག་ག་ལ། ཀ་བོ་དེ་ཟུག་ཞིག་ཞུ་རུ་དེ་ནི་ཡིན་ན་ཟུ་དང་དེ་རེ་འཇིག་རྟེན་ནི་མཁས་པའི་དཔེ་ཟེར་ཅེ་མ་ན་དཔེ་གཅིག་པོ་གཏམ་དཔེ་ཡོད་ནོག་པ། གཏམ་དཔེ་གཅིག་པོ་མན་པ་ཆོས་ཚུལ་ནི་ནང་ཡོང་དོ། ཀ་བོ་ཁྱེད་དེ་ན་མཁས་པའི་སྡིག་པ་ལྕི་ཡང་ཡང་ཟེར། བླུན་པོའི་སྡིག་པ་ཡང་ཡང་ལྕི་ཟེར་ཏེ་ཡོང་དོ། ཅི་ཞུ་ནོག་ཞུ་ན་མི་མཁས་པ་ཞུ་ཅིག་དང་མཉམ་པོ་མི་ཅི་ཚང་མ་ཤེས་མཁན་ཞུ་སོང་མ་ནོག་ག་ལ། བདེན་པའི་ཆོས་ཤེས་མཁན་ཙོགས་ཤིག་ཆོས་ཤེས་མཁན་ཆོས་ཟེར་སྙིང་པོ་དོན་དག་ཧ་གོ་མཁན་ཅིག་ཡིན་ན་དེ་ནི་ཁོ་མ་སྡིག་པ་ཆེན་མོ་ཞིག་ཡ་མིང་དང་ད་ས་ག་མ་ནོག་པ། སྡིག་པ་ཆེན་མོ་ཞིག་ཨ་ཟུག་ཆ་ཅིག་དང་མཉམ་པོ་དེ་བོ་ཁོང་ཆོས་ཤེས་མཁན་ཚོང་པ་ཧ་གོ་མཁན་ཚོང་པ་ཉམས་ལེན་ནས་ཀ་ཡོད་མཁན་ཚོང་པ་ཙམ་ཅིག་སྡིག་པ་ཆེན་མོ་ཞིག་གྱུར་ཏེ་ན་དེ་བོ་ཡང་མོ་དང་ཆུན་ཅོ་ཅེས་སེ་ཁོང་ན་སྐབས་ཤིག་དང་དེ་ཟུག་ཨ་ཟུག་ཡོད་ཀྱི་ཨ་གསུངས་ཏེ་ན་མཁས་པའི་སྡིག་པ་ལྕི་ཡང་ཡང་ཞུས་སེ། བླུན་པོའི་སྡིག་པ་ཡང་ཡང་ལྕི་ཟེར་ཏེ་དེ་ནི་མིའི་བླུན་པོ་དེ་ནི་ཆོས་མ་ཤེས་མཁན་ང་དང་ཅང་ཧ་མ་གོ་མཁན་ཅིག་ན་སྡིག་པ་རིག་དེ་ནི་ང་དང་སྡིག་པའི་ཅོ་སེ་སྡིག་ན་པ་སྡིག་པ་བོ་ཆུན་ཅིག་མ་ན་མ་ཅོ་ན་མ་ནི་སྡིག་པ་དེ་ནི་ང་དང་ལྕི་འདྲེ་ཆ་ཅེས་སོ་ཀྱི་ཨ་ཞུས་སེ་ནོ། དོན་དག་པོ་མི་མཁས་པ་དེ་ཟུག་ཞིག་སྡིག་པ་མ་ནི་ཆེན་མོ་ཅོས་སོང་ན་སྟིང་ན་མ་ནི་བཤགས་པ་ཕུལ་ཏེ་བཤགས་པ་ཞུས་སེ་དེ་ནི་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་ཞུ་དེ་ཟུག་ཅོས་སེ་པ་ཁོ་རང་སྡིག་པ་མ་ཡང་མོ་འགྱུར་བཅུག་ཅེས་སེ་ང་དང་སྐབས་ཡོད་ཀྱག་ཞུས་སེ་ན། དེ་ནི་ང་དང་མི་མ་ཤེས་མཁན་ཅིག་དང་མ་ཤེས་མཁན་ཅིག་ཧ་མ་གོ་མཁན་ཅིག་དེ་ཟུག་ཡིན་ན་དེ་ནི་ཁོ་བོ་སྡིག་པའི་ཅོས་སེ་སྟིང་ན་དེ་བ་བཤགས་པའང་མ་ཞུ། དེ་ནི་ང་དང་འགྱོད་བཤགས་ཨང་མ་ཅོ། གཉེན་པོ་སྟོབས་བཞིའི་སྒོ་ནས་དེ་ནི་སྡིག་པའང་མ་བཤགས་དེ་ཟུག་ཅོ་ཅིག་དང་མཉམ་པོ་མ་ལྕི་འདྲེ་འགྱུར་ཅེས་སེ་ཨ་ཟུག་ཆ་ཀྱག་ལ་སྐྱོད་པ་ས་ན་དེ་ཟུག་ཞིག་ཡིན་ནོ་གསུངས་ཏེ་ནོ། སྐྱོད་པ་ད་ཅི་ན་ངས་དོན་དག་པོ་དེ་རིང་ཅི་ཞུ་ཅེས་ཡིན་ཞུ་ན། ད་ཐོ་རེ་ས་ག་ཟླ་བའི་ཚེས་པ་15་ནོ་སྐྱོད་པ་ས་ན་སྔན་མ་རྒྱལ་བ་ཡིད་བཞིན་ནོར་བུའི་དེ་ནས་སྔན་མ་སྐབས་དེ་ནས་ང་དང་དེ་རིང་ས་ལོ་བཞི་ལྔ་ཞིག་སྔོན་ཙོགས་ཤིག་ཡིན་དེ་གི་ཆེད་དེ་ཟུག་ཤིག་སྐུ་མདུན་བདེ་བ་མོ་དེ་ནོ། དེ་ནས་ས་ག་ཟླ་བའི་ཚེས་པ་15་དང་དེ་ནས་ང་དང་དང་པོའི་15་བོ་ན་དེ་ནས་ཐེག་ཆེན་གསོ་སྦྱོང་སྡོམ་པ་ལེན་ཐུབ་ན་མ་རྒྱལ་ལ་ཡོད་ཀྱག་ཁྱེད་རང་ཚང་མས་ཐེག་ཆེན་གསོ་སྦྱོང་སྡོམ་པ་ལེན་ན་རྒྱལ་ལ་ཡོད་ཀྱག་མ་དགེ་བ་འགྱུར་ཆེན་མོ་ནོ་རླབས་ཆེན་མོ་ནོ་གསུངས་མཛད་དུ་ཀྱག་སྐྱོད་པ་ད་དེ་རིང་ ཚེས་པ་14་སོང་ཐོ་རེ་ང་དང་དེ་ནས་ཉན་ཐུབ་མཁན་ད་མི་ཐུབ་ཅེས་མན་མེད་ཀྱག་ཧེ། ཐེག་ཆེན་སོ་སྐྱེའི་སྡོམ་པ་ལེན་མི་ཐུབ་ཅེས་ཅེས་དང་དེ་སྲུང་མི་ཐུབ་ཅེས་ཤིག་མན་མེད་ཀྱག་ཤོད་པ་ས་ན་དེ་འོ་ང་དང་སྲུང་ཐུབ་ན་ད་སྲུང་ཐེག་ཆེན་སོ་སྐྱེའི་སྡོམ་པ་འོ་ནན་ཏེ་ང་དང་ཐེག་ཆེན་སོ་སྐྱེའི་སྡོམ་པ་སྲུང་དེ་ཡིན་ཟེར་ཏེ་ཐེག་ཆེན་སོ་སྐྱེའི་སྡོམ་པ་ནན་ཏེ་ཟེར་ཏེ་པུ་ར་དེ་ནས་ཉི་མ་ཙེ་རེ་པུ་ར་ཀ་རོང་མ་ཆ་ཁམས་པའི་ནང་འདུག་སྟེ་ཕྱག་སྐོར་ར་རྐྱང་ཕུལ་དགོས་ས་མ་ནོག་ག་ལ། ང་དང་ཐེག་ཆེན་སོ་སྐྱེའི་སྡོམ་པ་འོ་ང་ཏོག་ག་ལེན་ཏེ་དེ་ནས་རང་རང་ཅིག་ཕྱག་ལས་ཤིག་ཡོད་ན་ཁོ་ཕྱག་ལས་མཛད་དང་ཤོད་ན་འགྲིག་སེ་ནོག་ག་ལ། ཐེག་ཆེན་སོ་སྐྱེའི་སྡོམ་པ་ནས་ནན་སྡོམ་པ་དེ་རྣམ་པར་དག་པ་ཅིག་སྲུང་ན་དེ་ནས་ང་དང་ཕྱག་ལས་ཀ་ཟུག་ཞུས་ན་སྐྱོད་ན་འགྲིག་ག་ནོག་ཅང་མི་རྒྱག་ག་ལ། དེ་ཤོད་པ་ས་ན་གཙོ་བོ་ཁག་ཆེ་ཤོས་པོ་འོ་དེ་ཐེག་ཆེན་སོ་སྐྱེའི་སྡོམ་པ་འོ་ལེན་ཐུབ་ན་ཐོ་རེ་ཉི་མ་གཅིག་གི་རིང་ང་དང་བདེན་པའི་དེ་ནས་སོ་སོ་ཐར་པའི་སྡོམ་པའི་ནང་ཐེག་ཆེན་སོ་སྐྱེ་ད་དག་ས་ང་དང་སོ་སོ་ཐར་པའི་སྡོམ་པའི་ནང་ད་ང་དང་སྡོམ་པ་རྣམ་པར་དག་པ་ཅིག་ང་དང་ཐེག་པ་ཆེན་པོའི་སྡོམ་པ་ཐེག་ཆེན་སོ་སྐྱེའི་སྡོམ་པ་ཅིག་ལེན་ཐུབ་པ་མ་སྐལ་བ་ཅན་ཅིག་དང་འགྱུར་ཆེན་མོ་དང་བདེན་པའི་ང་དང་ཨ་ཟུག་ཞིག་ནོག་ལ། ཉེ་རང་ཅིག་གིས་གཟིགས་སང་། ཉི་མ་གཅིག་ཐེག་ཆེན་སོ་སྐྱེའི་སྡོམ་པ་ནན་ཏེ་ཕི་ཏོག་ག་གཉིད་ལོག་ཟ་ནི་གཉིད་པོ་ཁོ་རང་ཨ་ལག་ཅིག་ཡོང་ཆེན། སོ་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 ཞིག་ཡོང་། དེ་རིང་ཉི་མའི་ནང་བདེན་པའི་ཐར་པ་བརྒྱད་ཅུ་ར་བཅུ་ཚང་གི་མིའི་ལུས་རྟེན་ཐོབ་སྟེ་དེ་རིང་ཉི་མ་ངས་གོ་ཆོད་པོ་ཞིག་དང་དྲང་པོ་ཞིག་ལུས་བསམ་མཁན་ཅིག་ཨ་ལ། ཀའོ། ཐེག་ཆེན་སོ་སྐྱེའི་སྡོམ་པ་ཅིག་ནན་ན་དེ་ནི་རང་དེ་ནི་སེམས་མེད་ན་མ་སྤྲོ་བ་ཞིག་དང་དེ་ཨ་ཟུག་འགྱུར་ར་ནོག་ལ། བདེན་པའི་རང་རང་རང་མི་རེ་རེ་དེ་འོ་ཁྱེད་དེ་ན་མི་ཞིག་གི་འགྲེལ་བཤད་བརྒྱབ་སྟེ་ཨི་ཟུག་ཞིག་ནོག་ཟེར་ཏེ་ཧ་གོ་ཅེས་མི་རྒྱ་རང་རང་ཉམས་མྱོང་ཅོས་སེ་ལག་ལེན་ནི་ཀ་ཁྱོངས་སེ་ཨ་ཟུག་ཅོ་ན་དེ་ཧ་གོ་ཐུབ་ཅེ་ན་ལ། ཤོད་པ་སང་ན་ཐོ་རེ་ཚེས་པ་15་ཞག་ག་དེ་ནི་ཆོས་གྲོགས་སུ་ཞིག་ཡང་དེ་ནི་ང་དང་འོ་ད་རང་དེ་ནི་མཆོད་ཁང་ནང་དེ་ཟུག་ཡོད་དེ་ནོག་ཡར་རྟེན་སྐུ་གསུམ་དེ་དོན་ག་ཟུག་ཞིག་ན་དེའི་དྲུང་ནས་དེ་ནི་ཐེག་ཆེན་སོ་སྐྱེའི་སྡོམ་པ་འོ་ནན་ཐུབ་ན་བདེན་པའི་རྒྱལ་ལ་ནོག་བསམ་མ་རང་ངེ་ནི། མ་ནི་ཆོས་དེ་ནི་ཡི་གེ་མ་ཤེས་མཁན་ཅིག་ཡིན་ནང་ད་ང་ཤེས་ས་མ་རག་ང་ག་ཟུག་ནན་ཅན་མ་ནི་སྡོམ་པ་མ་ནི་ནན་ཤེས་ས་མ་རག་དེ་ག་ཟུག་ནན་ཅན་ས་མ་འགྲོ་བ་ལ་ང་ད་བསམ་ཅེས་ནོག་པ་ཁོ་སུ་ཞིག་ཡིན་ན་མི་ན་མི་ན་སོགས་ཡོང་ཅེ་ནོག་ཤོད་པ་ས་ན་ངས་དེ་འོ་ཞུ་ད་ལ། དེ་ཟུག་ཤོད་པ་ས་ན་སྡོམ་པ་རྣམ་པར་དག་པ་ཞིག་ང་དང་འོ་ད་ནན་ག་ཟུག་ཐུབ་པའི་ས་མ་ན་དེ་འོ་མ་ནི་ཚར་ཀ་ཚར་དགོས་ཤེས་མེད་ཀྱང་གཙོ་བོ་རང་ཀུན་སློང་དང་ཐེག་ཆེན་སོ་སྐྱེའི་སྡོམ་པ་ནན་ནན་བསམ་མཁན་ནི་བསམ་པ་འོ་དང་དེ་ཀུན་སློང་པོ་མ་ཁག་ཅན་ནོག་ལོ། དེ་ཟུག་ཞིག་ཡོད་ན་དང་དེ་རིང་ང་དང་ག་ཟུག་ཞིག་ང་དང་སྡོམ་པ་འོ་ནན་ཐུབ་ཅེས་ཡོད་དེ་ནོག་སྤེག་ལ་ན་དག་ས་ཡི་ཁེ་ཏོ་ངས་ཉི་ཞ་འོ་ན་ཕྱག་དཔེ་ཞིག་གི་ཉི་ཞ་འོ་ན་ཕུལ་ཏེ་ཡོད་ཀ་འོ་ནག་ཤང་ཕུལ་ཏེ་ཡོད། PDF་ཕུལ་ཏེ་ཡོད་ད་ལ། དེ་འོ་ཁྱེད་དེ་ན་ཐེག་ཆེན་སོ་སྐྱེའི་སྡོམ་པ་ནན་དང་པོ་ནོ་ག་ཟུག་གི་ནན་ན་མཛད་མཁན་པོ་ལ་མ་ལ་ཟ་མོ་ཀྱང་ཡུ་པད་ལ་མོ་ཐོག་ནས་རྒྱལ་བ་སྐལ་བཟང་རྒྱ་མཚོའི་མཛད་མཁན་ནས་དེ་ནི་སྨྱུང་གནས་ཆོ་གའི་ནང་ནས་ཐེག་ཆེན་སོ་སྐྱེའི་སྡོམ་པ་ལེན་སྟངས་སྐོར་པོ་ངས་ཨ་ཟུག་ཅོས་ཟེར་ན་འདི་ཆ་ཧྲུང་ལང་ནས་ཕུལ་པིན་དེ་འོ་ཡིན་ནོ་ལ། ཤོད་པ་ཨི་ཀ་ཤོ་གཉིས་མ་ནི་མེད་ཀྱང་མ་ལ་མོ་ལ་མོ། ཤོད་པ་ངས་ཨི་འོ་དག་ས་ཉི་ཞ་འོ་ན་ཨི་ཟུག་ད་ཕུལ་ཏེ་ཨི་ཟུག་ཨི་ཟུག་དོན་ཅན་ནོག་ཧེ་ཟེར་ཏེ་ཨི་ཀ་གཅིག་ཞུན། དེ་ནི་གཉིས་པ་ཝའི་སི་གཉིས་པའི་དང་ཡིན་དེ་ན་ང་ད་བུ་དིག་སིལ་མ་ཤེས་མཁན་ང་ད་དེ་ཡམ་ཅིག་ཆོས་སིལ་མ་ཤེས་མཁན་ཡིན་ན་འུ་ཡི་དག་ས་ངས་ཨི་ཀ་ཝའི་སི་པོའི་ནང་པུ་ར་བཏོན་ནས་ན་ལ་བཏོན་མཁན་ནང་བཞིན་ཅོས་སེ་རང་རང་དེ་བསམ་བློ་བཏང་སེ་ན་དེ་རང་བཏོན་ན་བསམ་དེ་མཉམ་པོ་ཟུག་བསམ་དེ་ན་དེ་ནི་འོ་ད་དེ་འོ་སྡོམ་པ་འུ་ཟུག་ད་ད་ང་ད་དང་དེར་མོ་བེལ་ཡོད་དེ་ནོག་དེ་ནི་ང་ད་སའིན་བོག་ཅི་ཞིག་ན་དེ་ན་བཏང་སེ་ན་མོ་བེལ་ན་བཏང་སེ་ན་དེ་འོ་ཡིན་ཞེས་ངས་ཨི་ཀ་ནས་བཏོན་ན་ནོག་ག་ལ། ངས་སྡོམ་པ་གནང་མཁན་ང་མ་ནོག་ཧེ། ངས་སྡོམ་པ་སལ་ཏེ་མ་ནོག་ཡིན་ཞ། ངས་ཉི་ཞ་འོ་ན་ཡ་ཏོ་ཅོས་སེ་ན་སྡོམ་པ་ནོན་ཆེ་ས། འོ་དེ་ངས་ཨི་ཟུག་ད་བཏོན་ན་ཅིག་དང་མཉམ་པོ་ཉི་ཞའི་འོ་ད་བཏོན་མཁན་ནང་བཞིན་བསམ་བློ་བཏང་སེ་ན་ཨི་ཟུག་ཅོ་ན་དེ་ནི་ཁོ་སྡོམ་པ་རྣམ་པར་དག་པ་ཞིག་ཐོབ་ཅེས་སི་སྐབས་ཡོད་དེ་ནོག་ག་ལ། ད་ཅང་མ་ཟེར་ར་ངས་ཨི་ཀ་ནས་མགོ་མ་སྔོན་ལ་དག་ས་ཡི་འགྲེལ་བཤད་བྱས་ན་ཨི་འོ་ཨ་ཟུག་ག་ཟུག་ནས་ན་ཟེར་མཁན་པོ་ཞུ་ནས་དག་ས་ཨི་ཁེ་ཏོ་ངས་PDF་ཕུལ་ཏེ་འདུག་འོ་དེ་ན་མ་ལ་མོ་ནོག་པ་ཡུན་ང་ད། ཅོ་ཉན་ན་སུ་ཞིག་གི་ནང་ང་ད་ཨ་བི་ལེ་མེ་མེ་ལེ་ཁྱོག་གདོང་ནང་ཆུང་ཕྲུ་གུ་སུ་ཞིག་ཅོ་ནང་ཁོ་ལ་མོ་ཡོད་དོ་ནོག་ལ། ད་སི་རིབ་ང་ད་དེ་ན་དག་ས་སྲུང་ཅེས་པོ་ཁག་ཅན་ནོག་སྲོག་མི་གཅོད་ཅེས། དེ་ནས་ང་ད་སྲོག་མི་གཅོད་ཅེས་ནོག་དེ་ནས་ང་ད་རྐུན་མ་མི་རྐུ་ཅེས་ནོག་དེ་ནས་རྫུན་མི་བཏང་ཅེས་ནོག་རྫུན་ཆེན་མོ་ཆེན་མོ་དེ་ཟུག་མི་བཏང་ཅེས། ད་ཐོ་རེ་ཉི་མ་གཅིག་ད་མ་རྫུན་ཆེན་མོ་མ་ཟུག་ཆུན་མ་བཏང་ནང་འགྲིག་དེ་ནོག་པ། རྫུན་བཏང་གོ་ཤེས་ཁག་ཅན་ཅིག་མ་ནས་ཡོད་མེད་ཀྱག་པ། ང་ད་སྲོག་ནི་ང་ད་ཐག་ཆོད་དེ་བཅད་ད་མ་ནོག་ཡ། མིང་ནང་སྲོག་བཅད་ཅེས་ཡ། དེ་ནས་ང་ད་རྐུན་མ་ནི་ང་དེ་ཐག་ཆོད་དེ་རྐུ་བ་མ་ནོག་ག་ལ། ཀ་ཟུག་རྐུན་མ་རྐུན་མ་མ་ནི་ད་ཉི་མ་གཅིག་ད་རྐུན་མ་མ་རྐུ་ན་འགྲིག་དང་པ། རྐུ་འོང་མེད་འགྲོ་པ། ད་སུ་ཞིག་ཡིན་ན་རྐུན་མ་རྐུ་ཡིན་ཅིག་དང་དེ་རེད། དེ་ནས་ང་ད་ལོག་གཡེམ་ནོག་ག་ད་ང་ལ་ང་འཁྲིག་པའི་ཚིག་ལ་སོགས་པ་འོ་ད་ལོག་གཡེམ་ལ་སོགས་པ་ད་ཅི་ཞིག་ཡིན་ན་ད་ཐོ་རེ་ང་ད་ལོག་གཡེམ་ལ་སོགས་པ་འཁྲིག་པའི་ཚིག་ལ་སོགས་པ་མདོར་ན་མི་ཚངས་སྤྱོད་ལ་སོགས་པ་ད་ང་ལ་ང་ད་ལུས་འབྲེལ་བོར་ཆེ་སོགས་ཡ། དེ་ན་ཚོགས་ས་ང་ད་ཕོ་མོ་ལུས་འབྲེལ་བོར་ར་ཚོགས་ཡ། དེ་མན་པ་ཅི་ཞིག་ཡིན་ན་ད་ཁོ་དེ་ཉི་མ་གཅིག་24་ག་འདྲ་མ་ཉན་ན་ནོག་མ་ནི་མེད་ཅི་མ་འཇིག་སེམས་ན་མེད་འགྲོ་ད་དེ་ཚོ་མི་ཉན་ཅི། ད་དེ་བཞི་དེ་རྩ་བ་བཞི་ནང་སྲུང་ཉན་ན་རོ་ལ་ཐག་ཆོད་དེ་ང་ད། དེ་ནི་ང་པེ་ཀ་ང་ད་ཆང་མི་འཐུང་ཅེས་ནོག་ཆང་མ་འཐུང་ ཉི་མ་གཅིག་ད་མ་ནི་ཆག་མ་ཐུབ་འདུག་ཉན་ནས་པ། ང་དང་སུ་ཞིག་ཡིན་ན་པ་ཀ་འདུག་ཉན་ནས་ཁོ་24་གྷན་ཊ་ཆང་མ་ཐུབ་འདུག་ཅེས་ཅང་ཁག་སྤེ་གིན་མ་རུང་། ཆང་ཅིག་ཆང་ནང་པའི་ནང་ན་མང་པོ་འཐུང་ག་ཉན་ན་དེ་ནས་ཆང་མི་འཐུང་ཅེས། དེ་ནས་ང་དང་སྔགས་སྐྱོར་ས་དེ་ནས་ཁྲི་གདན་ཆེད་དུ་བཞུགས་ཀྱི་ད་མཉམ་པོ་དེ་ནས་ཁྲུ་གང་ས་ལྟ་ག་མཐོན་པོ་ཡོད་མཁན་ཀུར་སི་ཙོགས་པ་མཐོན་པོ་མཐོན་པོའི་ཀ་མི་འདུག་ཅེས་ས་ལ་ང་དང་འོ་ད་ཤོད་ད། དེ་ནས་གདན་ཙོགས་དེ་ཟུག་མ་ནས་ང་དང་ཅར་པ་མ་ནས་ཁྲུ་གང་ཐལ་ཁ་དོག་ཡོད་མཁན་ནས་ཀ་མི་འདུག་ཅེས་ས་ལ་བེ་ས་འདུག་ཅེས་ཚོ་གཉིད་ལོག་ཅེས་ཚོ་དེ་ཟུག་མི་ཅོ་ཅེས་ཁོ་ཉན་ན་རོགས་པ། ད་མ་ནས་དེ་ཟུག་ནི་ཅར་པ་མཐོན་པོ་རེ་ཀ་འདུག་ན་ཐོ་རེ་ཁོ་གཡོག་ད་ཡི་ཟུག་གདན་ཅིག་བཏང་སེ་གཉིད་བཏང་ན་འགྲིག་ཁོ་ཅང་ང་ཟུག་ཞིག་ཡོད་མེད་ཀ་པ་ཉི་མ་གཅིག་གི་ཕི་ཏོག་ཅིག་ག་དེ་ན་ཙོགས་ས་ཕི་ཏོག་ཁར་ཇི་མི་ཟ་ཅེས་སུ་ནོག་ད་ང་དང་ཕྱི་དྲོ་ཁ་ལག་ཁར་ཇི་མི་ཟ་ཅེས། ཕི་ཏོག་དེ་ནི་ང་དང་ཉི་མ་དེ་ནི་ང་དང་ཨ་ཟུག་གུ་ཉིན་གུང་གུང་ཚིགས་པོ་འདོན་པ། ཤོད་དང་ང་ཏོག་ཀུན་པའི་རིགས་པ་འདོན་ཐུབ་གོ་སོ་ལ་བ་ཅེ་འདོན། དེ་ནི་ཉིན་གུང་དེ་ནི་ང་དང་གུང་ཚིགས་པོ་འདོན་ཏེ་སྟིང་ན་དེ་ནི་ང་དང་དགོང་ཆོས་བཅུག་ཅེ་ནོག་ཧ་ལ། དེ་སྐབས་པ་དེ་ནི་སྔགས་ཙོགས་ཤིག་འདོན་ཅེས་ཤུགས་རྒྱག་དེ་ནི་འོ་དེ་འོ་འདོན་དེ་ན་དེ་ནི་ང་དང་ཆམ་བུ་ཞིག་ཟུག་ད་འཕང་ཅེས་ནོག་ཧ་ལ། ཆམ་བུ་ཟེར་ན་ལག་པ་ཡི་ཟུག་ཅེ་དེ་ན་ང་དེ་ཡི་ཟུག་ཆམ་བུ་ཅེ་ཅེ་མ་ན་ལག་པ་ཡི་ཟུག་ད་ལག་པ་ཡི་ཟུག་ཁོ་ལག་ཙོགས་ཤིག་ཁུར་དེ་ན་དེ་ནི་ལག་པའི་ཡི་ཟུག་ཅོ་ཟེར་ན་ང་དང་གཏོར་མ་འབར་མེད་ན་འཕང་མི་ནུས་ཟེར་འོ་དེ་ཆམ་བུ་ཞིག་ནོག་པ། འོ་དེ་ཙོགས་ཤིག་འཕང་ཅེ་ན་ཡ་ཆམ་བུ་ཞིག་དེ་ནི། ཨོཾ་ཙིཏྟ་བི་ཤ་ཨ་ཏི་བི་སྭཱ་ཧཱ་ཡིན་ན་ཨུ་ཟུག་ཞིག་ཡོད་འདུག་བསམ། དེ་སྔགས་པོ་བཤད་ཨུ་ཟུག་ཞིག་ད་དེ་ནི་སྟིང་ན་ཕུལ་ལོ། འོ་དེ་ཡོད་ཟེར་ན་དེ་ནི་ང་དང་ཆམ་བུ་དེ་འཕང་ཅེས་ནོག་ཆམ་བུ་དེ་འཕང་སེ་སྟིང་ན་དེ་ནི་ང་དང་མ་ནི་འདོན་སྟངས་འདོན་ཅེས་མ་ནོག་ཧེ། འདོན་སྟངས་རིག་པོ་མ་ནི་འདོན་ཅེས་མ་ནོག་དེ་ནི་ང་དང་གསོལ་ཇ་འདོན་ན་འགྲིག་ནོག་གསོལ་ཇ་དེ་ནི་ལན་ཏེ་ཟེར་ན་ཅི་ཟེར་ནོག་སྐན་ཏེ་ཟེར་ན་ལན་ཏེ་ཟེར་ནོག་ད་ང་དང་མར་བ་དེ་ཙམ་མེད་མཁན་འོ་མ་ཉུང་ཡོད་མཁན་འོ་མ་ད་མ་འདོན་ན་འགྲིག་ན་འགྲིག་ན་འོ་མའི་རིགས་དེ་ཁོ་ན་དེ་ནི་མ་ནི་ཁུ་ནག་ཙོགས་དེ་ཟུག་རེད། དེ་ནི་ང་དང་གྲོད་པ་འགྲངས་ཅེས་སི་རིགས་སུབ་བུབ་དེ་ཟུག་འདོན་ཅེས་མ་ནོག་དེ་ནི་ང་དང་གྲོད་པ་འགྲངས་ཅེས་སི་རིགས་འདོན་ཅེས་མ་ནོག་དེ་ནི་ང་དང་དེ་མན་པ་ཆུ་ཙོགས་གསོལ་ཇ་དེ་ནི་ལན་ཏེ་ལན་ཏེ་ཟེར་ནོག་པ་ལོ་མ་མང་པོ་མི་ཀན་དེ་ཟུག་འོ་དེ་ཙོགས་གི་རིགས་ཙོགས་དེ་ཟུག་ཅང་འདོན་ན་འགྲིག་ག་ནོག་ཆུ་བུ་དང་ཅི་ཚང་མ་ད་གྲོད་པ་འགྲངས་ཅེས་སི་རིགས་པོ་ང་དང་འདོན་དགོས་ས་མ་ནོག་ག་ལ་དེ། དེ་ན་འོ་ཁོ་རང་འགྲིག་ཟེར་ནོག་དེ་ཤོད་ད་དེ་འོ་ཅིག་ནག་སྲུང་ཅེས་ཤིག་དེ་ནི་ང་དང་ཕྱི་དྲོ་ཁར་ཇི་མི་ཟ་ཅེས་ཕྱི་དྲོ་ཁ་ལག་སྤོང་བ་ཟེར་ཏེ། དེ་ན་ཙོགས་ས་དེ་ནི་ང་དང་དུས་མ་ཡིན་པའི་འོ་དུས་མ་ཡིན་པའི་ཟེར་བ་དེ་ན་ཙོགས་ས་ཐོ་རེ་ང་དང་དེ་ན་ཙོགས་ས་གླུ་བཏང་ཅེས་གར་ཟེར་ཅེས་ས་ལ་ཌཱན་སི་བཏང་ཅེས་ད་ཌཱན་སི་ད་ཐོ་རེ་ཚེས་པ་15་ཌཱན་སི་བཏང་ཅེས་ཟེར་གྲ་སྒྲིག་ཅོ་ག་ཉོ་ལག་མེད་འགྲོ་ད་དང་དེ་རིང་ང་དང་ལ་དྭགས་མ་ན། ཉི་མ་ཉི་མ་ཁོ་རང་ཌཱན་སི་བཏང་མཁན་མང་པོ་ཡོད་དེ་ན་ག་ལ་གཟའ་གཟའ་ཁོ་རང་ཌཱན་སི་དབྱར་གང་མ་ཌཱན་སི་བཏང་འགྲུལ་བཏང་མཁན་མང་པོ་ཡོད་དེ་ནོག་མ་ནི་པུ་ར། ཤོད་པ་ས་ན་ད་ཐོ་རེ་ཙོགས་ཤིག་ཆོས་ཤོད་ཨན་ཅིག་ཡིན་ན་ཉི་མ་གཅིག་ཌཱན་སི་མ་བཏང་ན་འགྲིག་ག་འགྲོ་ས་མ་རག་ཤོད་ད། ཐོ་རེ་ཌཱན་སི་མ་བཏང་ན་ཅང་ང་ཟུག་ང་ད་མི་ཆ་ཆོས་ཟེར་པའི་ང་ད་རང་སྐྱེ་བ་ཕྱི་མ་ཁུར་ཅེས་ཟེར་རྒྱག་དང་འོ་ད་དེ་ཟུག་བྱེད་པའི་ཉི་མ་གཅིག་ཌཱན་སི་མ་བཏང་ན་འགྲིག་ག་ནོག་ཤོད་པ་ས་ན་ཌཱན་སི་མི་བཏང་ཅེས་དེ་ན་ཙོགས་ས་གླུ། གླུ་བཏང་ཅེས་ས་ལ་ང་དང་གླུ་བཏང་ཅེས་སྲས་བཏང་ཅེས་ཟེར་ནོག་དེ་མི་བཏང་ཅེས། དེ་ན་ཙོགས་ས་དེ་ནི་ང་དང་ཐོ་རེ་པ་ནས་ང་དང་དུས་རྒྱུན་ནས་རྣམ་ཅོག་ག་ཅི་ཞིག་ད་བུ་མོ་ཡིན་ན་རྣམ་ཅོག་ཅི་གཏོང་ལྟ་ག་ནོག་པ་ལ་སེར་བའི་ཙོགས་དེ་ཟུག་མང་པོ་ལྟ་ནོག་པ་དེ་མང་པོ་དུས་རྒྱུན་ནས་བཏགས་དེ་ནི་སོ་སོ་ནོག་ད་དེ་མན་པ་ཐོ་རེ་དེ་ནི་དམིགས་བསལ་ལ་དེ་ནི་གཟབ་དེ་མ་ནས་གོས་ལག་ཚང་མ་གཙང་མ་ལག་མོ་གོན་དགོས་ས་ནོག་ཡ། སིརཕ་ལག་མོ་གོན་དགོས་ས་ནོག་གཙང་མ་གོན་དགོས་ས་ནོག་ལག་མོ་འདུག་དགོས་ས་ནོག་མ་གར་དེ་ནས་རྒྱན་དང་པད་གོན་ཕེ་ཤན་བཅོས་སེ་དེ་ནས་མདང་དེ་རིང་ང་དང་ཅིག་ཡོང་ཅེས་མ་ན་ཅ་ལག་མི་འདྲ་མི་འདྲ་བཏགས་ཅེས་བཟོས་སྐྱག་པ་མི་འདྲ་མི་འདྲ་ད་མི་ཡོད་ན་འདོད་རྔམ་སྐྱེ་ཅེས་འོ་ད་དེ་ཙོགས་སེ་རྒྱན་ཆ་ན་མི་སྣ་ཚོགས་བཏགས་སེ་འདུག་ལ་སོགས་དེ་ཟུག་པེ་རག་བཏགས་སེ་འདུག་པེ་རག་བཏགས་ཏེ་ད་མདང་དེ་རིང་རུ་ཀ་ནང་མི་འགྲོ་ད་དེ་ཙོགས་སེ་རྒྱན་ཆ་ཨ་ལི་བཏགས་སེ་གསེར་གང་བོ་བཏགས་སེ་དེ་ནས་ང་དང་བག་སྟོན་དེ་ཟུག་ཡིན་ཙ་ནས་མི་ཚང་མ་གསེར་གང་བོ་བཏགས་ཏེ་མ་ནས་སྟན་ཏེ་འགྲུལ་ལ་ནོག་པ་ང་ཡོད་ཟེར་ཏེ། ཡང་མང་པོ་ཞིག་ཡིན་མ་ནོག་ཧེ་ཁོ་རང་མ་ནོག་ཡང་གཡར་ཏེ་ཁྱོངས་ཀ་ར་ཡང་པ་ཏ་ཡོད་ཀྱག་ཡང་མི་ཡོད་ན་གཡར་ཏེ་ཁྱོང་མཁན་པ་ཏ་ཀྱག་ཨ་ནི་བཏགས་ཏེ་འགྲུལ་ལ་ཀྱག་གཡར་ཏེ་ཁོ་རང་གཡར་ཏེ་ཁྱོངས་ཀ་ར་མི་གཞན་མ་ནང་རྒྱུ་ཟེར་ཀྱག་ཨ་མེད་ཨ་གཡར་ཏེ་ཁྱོངས་སེ་ཡིན་ཟེར་མཁན་པོ་ཡིན་ན་དེ་ཁོ་རང་ཡིན་མཁན་ཙོགས་བཏུམ་སྟེ་བཏགས་ཏེ་འགྲུལ་ལ་ནོག་ང་དང་སྤྱི་ཚོགས་ཟེར་ན། འོ་ད་འོ་དེ་ཙོགས་ད་རྒྱན་ཆ་ཙོགས་དེ་ཟུག་ན་མི་སྣ་ཚོགས་མི་བཏགས་ཅེས་དེ་ནས་ང་དང་དུས་རྒྱུན་ནས་སེན་བཏགས་སེ་མི་འདྲ་མི་ཨ་ཟུག་ཅོ་ནོག་པ་སེན་བན་བཏང་ཙོགས་དེ་ཟུག་ཅོ་སེ་དེ་འུ་ནང་མི་ཅོ་ཅེས་ས་ལ་ཁོ་ལ་མོ་ནོག་པ་དེ་འུ་མ་སེན་ཅིག་མི་བཏང་ཅེས་དེ་རྒྱན་ཆ་ན་མི་སྣ་ཚོགས་ཤིག་མ་བཏགས་ཡ་དེ་ནས་རྩེས་དང་གླུ་གར་འོ་ད་དེ་ཙོགས་རེ་མ་ཅོ་ན་དེ་ནས་ང་དང་འགྲིག་སོ་ནོག་ལ། གཙོ་བོ་མེན་ཙོགས་པོ་ད་ཅི་བཞི་འུ་ནོག་རྩ་བ་བཞི་དང་ཆང་པོ་རྩ་བ་བཞི་སྲོག་མི་གཅད་ཅེས། དེ་ནས་ང་དང་རྐུན་མ་མི་རྐུ་ཅེས། དེ་ན་ཙོགས་ས་ཅི་ཟེར་ཅང་རྫུན་མི་བཏང་ཅེས། དེ་ན་ཙོགས་ས་ལོག་གཡེམ་ལུས་འབྲེལ། ད་ང་དང་དོན་དག་ཁ་སང་དེ་ཟེར་ན་སེག་སི་རིགས་ཙོགས་དེ་ཟུག་མ་ནི་མི་ཅོ་ཅེས། འོ་ད་དེ་བཞིའོ་ཁོ་ཉན་ན་ནོག་རྩ་བ་བཞི་ནོག་མེན། དེ་ནས་ཆང་མི་འཐུང་ཅེས་ཟེར་ཏེ་ཨ་ལ། འོ་ཡི་བརྒྱད་དེ་ང་དང་སྲུང་ཅེས་ནོག་འོ་ཡི་བརྒྱད་སྲུང་ཉན་ན་དེ་ནས་འགྲིག་ཟེར་ནོག་ད་ཐོ་རེ། དེ་ནས་ང་ཏོག་ག་འོ་དེ་སྡོམ་པ་འདོན་དེ་ནས་རིམ་པ་རིམ་པ་གོ་ཆོད་པོ་ལུས་ཟེར་ནོག་ཐེག་ཆེན་སོགས་ཀྱི་སྡོམ་པ་ལེན་དེ་ནོག་འོ་ད་བདེན་པའི་སྐྱེ་བ་ཕྱི་མ་ཁུར་ཅེས་སི་རྒྱགས་པོ་ནོག་ག་ལ། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་མཛད་དོ་ཀྱག་དཔལ་ལྡན་ཟླ་བ་གྲགས་པས། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་ཀྱང་མེད་དེ། མངོན་མཐོ་ལྷ་དང་མིའི་སྐྱེ་བ་ལེན་ཅེས་སི་རྒྱུ་ས་བོན་ཙོགས་པོ་ཡོད་ན་མེད་ན་ཚུལ་ཁྲིམས་སྲུང་ཅེས་པོ་ཡིན་ཞུས་ཟེར་ན། ཚུལ་ཁྲིམས་སྲུང་ཅེས་དག་ས་འུ་ཡི་སོ་སོ་ཐར་པའི་སྡོམ་པ་ནན་ཅེས་སོ་སྡོམ་པ་ནན་ཏེ་སྡོམ་པ་སྲུང་ཅེས་པོ་མངོན་མཐོའི་རྒྱུ་ཡོད་ན་མེད་ན་ཡིན་གསུངས་ཏེ་ས་བོན་ཙོགས་པོ། ནས་སྐྱེ་ཅེས་སི་ས་བོན་པོ་ནས་པོ་ནོག་པ་ལ། ད་ཆུ་ལུད་དེ་ནི་ང་ད་དེ་ཚང་མ་མང་པོ་དགོས་ཀྱག་དེ་བོ་ཁོ་མཉམ་པོ་གཟུགས་ཙོགས་ཤིག་མ་ནི་མེན་ཙོགས་པོ་ས་བོན་ཙོགས་པོ་ནོག་པ། འོ་དེ་ཙོགས་ས་མངོན་མཐོ་ལྷ་དང་མིའི་སྐྱེ་བ་ལེན་ཅེས་སི་སྐྱེ་བ་རྟིང་མ་ལེན་ཅེས་སི་ས་བོན་ཙོགས་པོ་ཁོ་རང་འོ་ཡི་ཚུལ་ཁྲིམས་སྲུང་ཅེས་སོ་ནོག་འོ་དེ་གན་ཊ་24འི་རིང་ཆུ་ཚོད་24འི་དེ་ནི་ང་ད་འོ་དེ་ཚུལ་ཁྲིམས་རྣམ་པར་དག་པ་ཞིག་འོ་ད་ཐེག་ཆེན་སོ་སྐྱེའི་སྡོམ་པ་ལེན་ན་བདེན་པའི་སྐྱེ་བ་རྟིང་མ་མངོན་མཐོའི་རྒྱུ་སྐྱེ་ཅེས་སི་དེ་ནི་ང་ད་ས་བོན་པོ་ང་ད་བཏབ་ཚར་ཟེར་ནོག་ཤོད་ད། དེ་བོ་ཆུན་ཞུས་སེ་མ་ནོག་གི་ངས་ཕྱག་དཔེ་ནང་ན་གསུངས་ཏེ་ཡོད་ཀྱག་བླ་མ་སྐྱེས་ཆེན་དམ་པའི་ཚང་མས་ཨ་ཟུག་པོ་གསུངས་ད་ལྟ་ལ་མ་ཚད་ཐོ་རེ་སྐབས་པ་མ་ནི་ཐེག་ཆེན་སོ་སྐྱེའི་སྡོམ་པ་ནི་མཁན་མ་མང་པོ་ཀྱག་སྐྱོད་པ་ས་ན་འོ་ཡི་མཛད་ཐུབ་ན་རྒྱལ་ལ་ཀྱག་བསམ་མ་རག་ཡ་ལེ། སྐྱོད་པ་ས་ན་དེ་ནས་དག་ས་ངས་ཨི་ཁེ་ཏོ་ཕུལ་མཁན་ནང་བཞིན་PDFཟེར་ན་ཉི་ཤེ་ཡི་གེ་ཆུང་ཆུང་ཡིག་ཆུང་ན་གཟིགས་ས་ད་ཆེན་མེད་ན་མཁྱེན་མཁན་ནུ་ན་ཞུས་ཟེར་ནས་བ་གི་མ་མཁྱེན་མཁན་ནུ་ན་སྟིང་ན་ངས་ཡི་ཝེ་སི་གཉིས་པའི་གན་དེ་ན་པུ་ར་སྡོམ་པ་ནན་ཅང་པོ་དང་སྡོམ་པ་ཚང་མ་ངས་བཏོན་ཏེ་ཨ་ཟུག་ཨ་ཟུག་ཅོན་ཁྲིག་མེ་ར་ལེ། སྐྱོད་པ་ས་ན་མགོ་མ་ཞུས་སོ། མགོ་མ་སྔ་ཐོག་ནས་ལངས་སེ་ང་ད་སྔ་ཐོག་ནས་ལེན་ལངས་སེ་ཞུས་ན་དེ་ན་ང་ད་ག་རི་དང་དེ་རེ་ལགས་སོང་ན་ག་རི་ང་ད་ཕེད་6་རི་ཀ་པུ་ར་ནམ་སིང་ལ་ནོག་ག་ལ། ང་ཏོ་ག་རི་4་ན་ཕེད་ཙོག་རེ་དེ་ཟུག་ཐལ་རྗེས་ཁོ་ལངས་ཉན་ནས་ད་དེ་ཟུག་བྱས་དེ་ནི་བདེན་པའི་བཅོས་ན་དེ་ནི་ལག་པའི་རི་མོ་མཐོང་ཙམ་མ་ཞུས་སེ་ཡོད་ནོག་ག་ལ། དེ་ནི་ང་ད་སྔ་ཐོག་ནས་ལངས་སེ་ན་དེ་ནི་བདེན་པའི་རྟེན་སྐུ་གསུང་ཐུགས་དེ་ནི་གཙང་མ་བཅོས། གཙང་སྦྲ་བཅོས་རང་མཆོད་ཁང་དང་དེ་བོ་གཙང་མ་བཅོས་ཟེར་ན་དེ་ནི་རྟེན་སྐུ་གསུང་ཐུགས་རྟེན་དེ་ཚོ་ག་ཟུག་ཞིག་ན་དེ་བོ་ན་ཡོན་ཆབ་ཕུལ་མཆོད་གནས་ཕུལ་ཏེ་གཙང་མ་བཅོས་སེ་བཞུགས་པ་འདུག་དེ་ཟུག་བཅོས། དེ་ཚང་མ་བཅོས་ཚར་ཏེ་སྟིང་ན་དེ་ནི་རང་མགོ་མ་རང་ང་ཡན་ལག་ལྔ་ཡི་ཁྲུས་བྱས་པ་ཞུས་ཟེར་ཡ་ལ། ཅི་དང་པད་ལག་མོ་བཅོ་གོ་ས་ནོག་ལ། ད་ང་ད་གདོང་བོང་དེ་ཟུག་ཁྲུས་ཟེར་ན་ལག་མོ་བཅོ་ནོག་པ། ལག་མོ་བཅོས་གཙང་སྦྲ་བཅོས། དེ་ནི་རྟེན་སྐུ་གསུང་ཐུགས་རྟེན་ཚང་མ་གཙང་སྦྲ་བཅོས། ཡོན་ཆབ་ཕུལ་མཆོད་མེ་ཕུལ། དེ་ནི་ལག་མོ་བཅོས་ས་ལ་མཆོད་ཁང་པོ་ལག་མོ་བཅོས། དེ་བཅོས་སི་སྟིང་ན་དེ་ནི་ང་ད་ཡི་ཟུག་ད་བསམ་བློ་བཏང་སི་ཙ་པིག་ཞིག་འདུག་ག་ལ། བདེན་པའི་ང་དང་དེ་ནི་འོ་ད་འཁོར་བའི་ཉེས་དམིགས་ཞུ་ཆོག་དེ་ནི་ཐར་པའི་ཕན་ཡོན་ཞུ་ཆོག་འོ་ད་དེ་ཙོགས་སེ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་ན་ཅི་མ་རུང་། དེ་སྡུག་བསྔལ་ལས་བྲལ་བར་བདག་གིས་བྱའོ་བསམ་མཁན་ནི་བསམ་པ་ཙོགས་དེ་ནི་སེམས་བསྐྱེད་ཙོགས་དེ་ཚོ་བསམ་བློ་རེ་གཏོང་བ་ལ་རང་ལམ་ཐུབ་ཐུབ་ཁོ་མི་ནེཊ་1-2་ཞིག་ཨི་སྡོམ་པ་ནས་ཀྱང་མི་ནེཊ་2་མ་ནི་འགོར་ར་མ་རུང་ཅི་དང་ཁོ་དེ་ཟུག་ཙི་ཙ་པིག་ཞིག་བསམ་བློ་བཏང་ན་འགྲིག་དང་པོ་ཙ་པིག་བསམ་བློ་གཏོང་། དེ་ནས་ཡི་ག་ནས་གསུངས་ཏེ་འདུག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཞུ་མཁན་པོ་ཚར་གསུམ་བཏོན་སྐྱོད་ད། དེ་བཏོན་ཚར་ཏེ་སྟིང་ན་འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོ་མཆིས་ཀྱི་བར། རྟག་པར་བདག་ནི་སྐྱབས་སུ་མཆི། ཤེས་རབ་སྙིང་རྗེ་དང་བཅས་པས། བརྩོན་པས་སེམས་ཅན་དོན་དུ་བདག་སངས་རྒྱས་མདུན་དུ་གནས་བགྱིས་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། ཞུས་སེ་དེ་ནི་ཐེག་པ་ཆེན་པོའི་སྐྱབས་འགྲོ་སེམས་བསྐྱེད་ཞུས་སེ་དེ་བོ་ཚར་གསུམ་བཏོན་ན་མཛད་སྐྱོད་ད། དེའི་སྟིང་ན་དེ་ནས་ང་ད་སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་ཟེར་ཏེ་དེ་བོ་ང་ད་འོ་ད་ཐེག་ཆེན་ནས་བྱས་ནས་སྐྱབས་སེམས་བཟུང་བྱས་འོ་ནོ་སྐྱབས་འགྲོ་དང་སེམས་བསྐྱེད་བཟུང་བ་དེ་ནོ། འོ་ད་དེ་བོ་ཚར་གསུམ་བཏོན་སྐྱོད་ད། དེ་སྐྱོར་ཚར་བཏོན་ཚར་དེ་སྟིང་ན་དེ་ནི་མགོ་མ་འོ་ད་ཨི་ཨ་ཟུག་སངས་རྒྱས་ཆོས་ཚོགས་ང་ད་དེ་ཚང་མ་བཏོན་ངོ་ལ་ཨི་ཟུག་ད་ཨི་ཟུག་ད་རང་ཨི་ཟུག་ད་འདུག་སེ་སྟིང་ན་འོ་དེ་བོ་བཞེས་ཐོག་ན་ཨི་ཟུག་ད་འདུག་སེ་འཁོར་བའི་ཉེས་དམིགས་དང་དེ་ནི་ཐར་པའི་ཕན་ཡོན་ནི་བསམ་བློ་བཏང་ཟེར་ན་དེ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་འོ་ད་མདུན་གྱི་ནམ་མཁར་རང་མདུན་གྱི་ནམ་མཁའ་ལ་སྤྱན་དྲངས། དེ་དག་ཐམས་ཅད་འཕགས་པ་སྤྱན་རས་གཟིགས་ལ་ཐིམ། དེ་ནི་འཕགས་པ་སྤྱན་རས་གཟིགས་ཡང་སངས་རྒྱས་ཐམས་ཅད་ཀྱི་ངོ་བོ་ཡིན་པ་དང་། དེ་འཕགས་པ་སྤྱན་རས་གཟིགས་ཡང་མདུན་དུ་རང་གི་དྲིན་ཅན་རྩ་བའི་བླ་མ་དག་ས་ང་དང་རྒྱལ་བ་ཡིད་བཞིན་ནོར་བུ་ཙོགས་ཤིག་ག་ཐུགས་བསམ་ཚར་ན་རང་དྲིན་ཅན་བླ་མ་དྲིན་ཅན་རྩ་བའི་བླ་མ་ག་ཟུག་ཞིག་ཐུགས་བསམ་ཚར་ལ་འགྲིག་ཚར་ནོག་རང་རང་ཨ་ལ་མོས་པ་དང་གུས་པ་དང་ག་ཟུག་ཞིག་བསམ་བློ་ན་ཤར་ར་ཡོད་ན་འོ་ད་རང་དེ་ནང་བཞིན་ཞིག་བླ་མ་ཞིག་སྒོམ་ཟེར་ལ་ད་དག་ས་ང་དང་རྒྱལ་བ་ཡིད་བཞིན་འཕགས་པ་སྤྱན་རས་གཟིགས་ཀྱི་སངས་རྒྱས་ཐམས་ཅད་གཅིག་ཏུ་བསྡུས་པ་འཕགས་པ་མདུན་གྱི་ནམ་མཁའ་ལ་སྤྱན་དྲངས། དེ་དག་ཐམས་ཅད་འཕགས་པ་སྤྱན་རས་གཟིགས་ལ་ཐིམ། འཕགས་པ་སྤྱན་རས་གཟིགས་དང་མདུན་གྱི་ནམ་མཁའ་དེ་རང་གི་དྲིན་ཅན་རྩ་བའི་བླ་མ་རྒྱལ་བ་ཡིད་བཞིན་ནོར་བུ་དང་རྒྱལ་བ་ཡིད་བཞིན་ནོར་བུ་ཁྲ་ལམ་མེ་རང་དེ་འོ་ད་སངས་རྒྱས་ཐམས་ཅད་ཀྱི་ངོ་བོ་ཡིན་པ་མདུན་གྱི་ནམ་མཁའ་ལ་བྱོན་ཏེ་ཡོད་བསམ་མཁན་ནི་བསམ་པ་རྣམ་པར་དག་པ་ཞིག་ད་དེ་རྒྱལ་བ་ཡིད་བཞིན་ནོར་བུ་དེ་ནི་ང་དང་སེམས་མེད་ན་སྒོམ། ཤོད་ད་རང་ད་དྲིན་ཅན་རྩ་བའི་བླ་མ་ག་ཟུག་ཞིག་ཡིན་ན་ཧེ་ད་རང་འོ་དེ་ཙོགས་ཤིག་ད་ག་ཟུག་ཞིག་ན་འོ་ད་དེ་བོ་སྒོམ་སེ། དེ་ནས་དྲིན་ཅན་རྩ་བའི་བླ་མ་དེ་སྒོམ་སེ། དེ་ནས་སངས་རྒྱས་ཆོས་དང་ཆོས་ད་ཅི་ཞུ་བ་སངས་རྒྱས་ཆོས་ཚོགས་མ་ཚར་གསུམ། དེ་ནས་འགྲོ་རྣམས་སྒྲོལ་འདོད་བསམ་པ་ཡིས་ཟེར་མཁན་ཚར་གསུམ། དེའི་སྟིང་ན་དེ་ནས་ང་དང་སངས་རྒྱས་ཆོས་དང་ཚོགས་མཆོག་ལ་གཟིགས་པ་འགྲོ་ཚར་གསུམ། དེ་ཚང་མ་བཏོན་ཚར་དེ་སྟིང་ན་དེ་ནས་རྟེན་དཀོན་མཆོག་གསུམ་གྱི་དྲུང་དུ་དེ་ནས་ང་དང་རྟེན་གྱི་དྲུང་ནས་ང་དང་འདོན་པ་བོ་ལེན་ཅེས་ནོག་པ་ལ་སྔན་མ་ནན་ཚར་མཁན་གྱི་སྤེ་ར་ནོག་པ། ཐེག་ཆེན་སོ་སྐྱེའི་སྡོམ་པ་སྔན་མ་ང་དང་སློབ་དཔོན་གྱི་དྲུང་དུ་ནན་ཚར་མཁན་ཅིག་ཡིན་ན་དེ་ནས་ང་དང་རྟེན་ནི་དྲུང་དུ་ནན་ཅེས་པོ་ནོག་པ་ལ། ད་དེ་བོ་ནན་ཚར་དེ་སྟིང་ན་དེ་ནས་ང་དང་ ཐེག་ཆེན་གསོ་སྦྱོང་སྡོམ་པ་ནན་ཅན་སི་ཕུལ་དེ་ནི་ང་དང་འོ་ད་སྡོམ་པ་ས་ལ་ཛ་ཞུ་ག་ཙོགས་ཤིག་ས་བེ་ཀ་དེ་ནི་ང་དང་མཎྜལ་ཅིག་ཕུལ་བྱས་ན་ཨ་ལ་མཎྜལ་ལ་མ་ནི་རྒྱས་པ་མེད་ན་འདི་དེ་ནི་ད་སང་ཉིན་མ་བསྡུར་བསྡུར་ཤོད་དེ་མ་ལ་སི་ལ་མོ་ཅོ་སོད་ཡོ། དེ་ནི་མཎྜལ་རྒྱས་པ་མེད་ར་ལ་བསྡུར་བསྡུར་ཞིག་ཅོ་ས་ལ་ས་གཞི་ཀུན་གྱི་ཆོས་ཡིན་པ་རི་ར་ལ་གཉིས་སུ་སངས་རྒྱས་ཀྱི་འགྲོ་ཀུན་ན་འདུ་ཅིག་ཨི་དམ་གུ་རུ་རཏྣ་མཎྜལ་ཀ་མི་ད་ཡ་མི་ཞུ་ས་ལ་མཎྜལ་པོ་ཕུལ་ཚར་དེ་ན། དེ་ནས་ང་དང་ཡི་ཟུག་ད་ལངས་སེ་ཕྱག་གསུམ་ཕུལ་ལ་ད་ལ་ཙོག་ཡི་ཟུག་དེ་དེ་ཕྱག་གསུམ་ཕུལ་ཏེ་དེ་ནས་ཙོང་ཙོང་ཨང་འདུག་སེ་དེ་ནས་ང་དང་ཡི་བོ་དོན་ཆེ་སོང་། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ་ཞུ་སེ་དེ་བོ་འདུག་དེ་བོ་དོན་དེ་དོན་དེ་དོན་དེ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ངེས་པར་རྫོགས་པར་བྱ་བའི་ཕྱིར་གསོ་སྦྱོང་ཡང་དག་པར་བླང་བར་བགྱིའོ་ཞུ་སེ། ཚར་གཅིག་འདོན་ཅེ་ནོག་ཚར་གཉིས་པ་ཡང་མགོ་ནས་འདོན་ཅེ་ནོག་ག་ལ། ཡང་མགོ་ནས་ཀ་ནས་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་ཞུ་བ་ནས་ཡང་མགོ་ནས་འདོན་ཏེ་ཡང་མཇུག་མ་ཚག་པ་ལ་གསོ་སྦྱོང་ཡང་དག་པར་བླང་བར་བགྱིའོ་ལ་ཚར་གཉིས། དེ་ནས་ཡང་ཚར་གསུམ་པ། ཨེ་ནི་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ་ཞུ་ཟེར་ན། དེ་ནས་ང་དང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་བྱང་ཆུབ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ངེས་པར་རྫོགས་པར་བྱ་བའི་ཕྱིར་གསོ་སྦྱོང་ཡང་དག་པར་བླང་བར་བགྱིའོ་ཞུ་ཚེ་ཚར་གསུམ་པའི་ཀ་དེ་ནས་འོ་ད་ང་རྟེན་གྱི་དྲུང་ནས་ཐེག་ཆེན་གསོ་སྦྱོང་སྡོམ་པ་རྣམ་པར་དག་པ་ཞིག་ཐོབ་སོང་བསམ་ཀ་ནས་ང་དང་མོས་པ་འོ་ས་ནོ་ཧ་ལ། མོས་པ་ཟེར་ན་བསམ་བློ་ན་འོ་ས་འོ་ད་ང་ཐེག་ཆེན་ད་སྡོམ་པ་ཐོབ་སོང་བསམ་སྟེ་མོས་པ་ཞིག་འོ་ས་ནོ་མ་ནི་སྡོམ་པ་ཐོབ་པ་ཅིག་དང་ཨ་ནི་ཤེས་ཚོགས་ཤོག་འོ་ཅིག་ཤར་དོང་ཟེར་ང་དེ་ཐོད་པའི་ཀ་ཕོག་སྟེ་དེ་ནི་ང་དེ་གཟུགས་པོའི་ན་ཨ་ཟུག་བཞུགས་ཏེ་ཆ་ཅེས་ཟེར་བའི་རེག་ཅང་མ་ནོ། ཀ་བོ་ཀྱི་དེ་ན་རང་ཀུན་སློང་ཐུགས་བསམ་མ་རག་ལ་ཟེར་ན་དེ་ནི་ཚར་གསུམ་པའི་ཀ་ཡང་དག་པར་རྫོགས་པའི་གསོ་སྦྱོང་ཡང་དག་པར་བླང་བར་བྱའོ་ཞུ་ཅིག་དང་མཉམ་པོ་དེ་ནི་འོ་ད་ངའི་རྒྱུད་ལ་ཐེག་ཆེན་གསོ་སྦྱོང་སྡོམ་པ་རྣམ་པར་དག་པ་ཞིག་ཐོབ་སོང་བསམ་ཀ་ནས་བསམ་པ་རྣམ་པར་དག་པ་ཞིག་སྐྱེས་ཅེ་ནོ། ད་སྐྱེས་ཟེར་ན་ད་ང་ད་ཐེག་ཆེན་གསོ་སྦྱོང་སྡོམ་པའོ། ནན་ཚར་དེ་ན་དེ་ནས་ང་ད་འདི་ཅི་ཟུག་ཙོང་ཙོང་འདུག་སེ་རྒྱག་པ་དེ་ནས་ཡུག་ད་ཅོག་བབས་སེ་ཨ་རམ་ཅོ་སེ་འདུག་སེ་ན་དེ་ནས་དེ་བོ་དོན་ཆེ་ན་དེ་ནས་སྲོག་གཅོད་མི་བྱ་ཞིང་ཟེར་ཏེ་དེ་ནས་ང་ད་སྲུང་བྱེད་སེ་འདག་ས་ང་ད་སྡོམ་པའི་ངོ་གྲངས་ན་ངོ་གྲངས། དེ་ནས་སྲོག་གཅོད་པ་མི་བྱ་ཞུ་སེ་འདུག་དེ་ནས་སྲོག་གཅོད་མི་བྱ། གཞན་གྱི་ནོར་ཡང་མི་རྐུ། འཁྲིག་པའི་ཚིག་ཡང་མི་སྤྱོད། དེ་ནས་འཁྲིག་པའི་ཚིག་ལ་སོགས་པ་འཁྲིག་པའི་ཆོས་ཀྱང་མི་བསྟེན་ཞུ་སེ་འདུག་འཁྲིག་པ་སྤྱོད་པ་ལ་སོགས་པ་ད་ང་ད་ལུས་རྫས་བོར་ཆས་སོགས་པ་ད་སེག་སེ་དེ་སྐོར་བ་ནོག་ད་དེ་ཚང་མ་མི་སྤྱོད་ཧོ་ཟེར་ཏེ། དེ་ནས་ང་ད་རྫུན་དེ་ནས་མི་བཏང་དེ་ནས་སྐྱོན་གཉིས་མང་པོ་ད་དེ་བོ་བཏོན་ནས་ཆ་ཅེ་ན་ག་ལ་དེ་བོ་ཚང་མ་བཏོན་ཏེ་དེ་ནས་སྡུག་བསྔལ་མང་འཁྲུག་འཇིག་རྟེན་འདི། སྲིད་པའི་མཚོ་ལས་སྒྲོལ་བར་ཤོག་ཟེར་ཏེ་དེ་ནས་འོ་ད་དེ་ཚར་གཅིག་འདོན་ཅེ་ན་འོ་དེ་ཚུགས་པ་འདོན། དེ་སྟིང་ན་དེ་ནས་ང་ད་ཚུལ་ཁྲིམས་རྣམ་པར་དག་པའི་དེ་ནས་ང་ད་ཅི་ཟེར་ཅེ་ན་གཟུངས་ཞུ་ན་འོ་ད་དེ་བོ་ཚར་21ཞིག་ང་ད་འདོན་ཅེས་ནོ་ག་ལ། ཨོཾ་ན་མོ་ག་ཤི་ལ་སམ་བྷ་ར་བྷ་ར་བྷ་ར་མ་ཤུ་ད་པདྨ་བི་ཤུ་ཏེ་བཛྲ་བཛྲ་དྷ་ར་དྷ་ར་ས་མན་ཏ་ཨ་ཝ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ་ཞུ་མཁན་པོ་དེ་ནི་ང་ད་ཚར་21ཞིག་འདོན་ཅེ་ན་ཡོ་ག་ཨིང་ལིཤ་ནང་བྲིས་སེ་འདུག་དེ་བོ་ངོ་ད་བུ་དི་ན་མ་ནི་ངག་པོ་ཆེ་ས་མེད་ར་བསམ་མ་ཡོད་ན་དེ་ཨིང་ལིཤ་ནང་འོ་དེ་ནི་བྲིས་སུ་ཀྱང་འོ་དེ་བོ་དེ་ནི་ང་ད་ཚར་21ཞིག་བཏོན། དེ་བཏོན་ཚར་དེ་སྟིང་ན་དེ་ནི་ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད་ཅིང་ཚུལ་ཁྲིམས་རྣམ་པར་དག་དང་དང་རློམ་སེམས་མེད་པའི་ཚུལ་ཁྲིམས་ཀྱི་ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག་ཞུ་ཟེར་ན་དེ་བོ་བཏོན་ཅེས་སོང་། དེ་བོ་བཏོན་ཚར་དེ་སྟིང་ན་དེ་ནི་ང་ད་ད་བཀའ་དྲིན་གཏང་རག་གི་ཡུལ་ལ་ཞིང་ཁམས་ཕུལ་ཡ་ཟུ་མཎྜལ་ཕུལ་བ་ཟེར་ཏེ་དེ་ནི་ང་ད་སྡོམ་པ་རྣམ་པར་དག་པ་ཞིག་རྟེན་ནི་དྲུང་དུ་ཐོབ་སྟེ་དེ་ནི་ང་ད་ཕར་རྒྱལ་ལ་སོང་། ད་སྐྱོད་ད་ཟེར་ན་དེ་ནི་རྟེན་སྐུ་གསུང་ཐུགས་རྟེན་ལ་སོགས་པ་ད་ང་ད་རྟེན་གྱི་དྲུང་དུ་ལེན་པ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་དེ་ནི་ང་ད་འོ་ད་བཀའ་དྲིན་ཆེ་ཞུ་སེ་ཐུགས་རྗེ་ཆེ་ཞུ་ཧེ་ས་བའི་ཀ་དེ་ནི་མཇུག་མའི་ཀ་ཡང་ང་ད་མཎྜལ་ཅིག་ཕུལ་ཆེ་ནོ་ག་ལ། ས་གཞི་སྤོས་ཀྱིས་ལྗོན་ཤིང་མེ་ཏོག་བཀྲ། རི་རབ་གླིང་བཞི་ཉི་ཟེར་བརྒྱན་པ་དེས། སངས་རྒྱས་ཞིང་དུ་དམིགས་པར་ཕུལ་བས། འགྲོ་ཀུན་རྣམ་དག་ཞིང་ལ་མཆོད་པར་ཤོག་ཞུ་ཟེར་ན་འོ་ད་མཇུག་མའི་ཀ་དེ་ནི་ང་ད་འོ་ད་དེ་བོ་ཕུལ། དེ་བོ་ཕུལ་ཚར་དེ་སྟིང་ན་དེ་ནི་ང་ད་རང་བསྔོ་བ་སྨོན་ལམ་ག་ཟུག་ཞིག་བཏོན་ཅེས་ཟེར་ན་ད་སྨོན་ལམ་ཙོགས་དེ་ཟུག་ཅི་ཞིག་ཆོས་བཏོན་ཅེས་ཟེར་ན་ཆོས་སུ་བཏོན་ན་ལ་ཅི་ཞིག་ཡིན་ན་དེ་ནི་ཡང་ཊའིམ་དེ་ཟུག་མེད་ན་དེ་བོ་བཏོན་ཚར་དེ་དེ་ནི་མཇུག་མའི་ཀ་དེ་ནི་བསྔོ་བ་ཞིག་བཅོ་ན་འདི་མོ་ན་ག་ལ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་དག་ཀུན་གྱི་རྗེས་སུ། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གཞན་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་ཡོངས་སུ་བསྔོ་བར་བགྱི། ཞུ་ཟེར་ཡ་ལ། དེ་ནི་བདག་གིས་ཇི་སྙེད་བསགས་པའི་དགེ་བ་དེ། བསྟན་དང་འགྲོ་བ་ཀུན་ལ་ཁྱབ་པར་བྱེད། བསྟན་པའི་སྙིང་པོ་རིན་དུ་གསལ་བྱེད་ཤོག་ཞུ་ཞུ། ཡང་མིན་ན་དེ་ནི་ང་དང་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ་ཞུ་ཟེར། འོ་དེ་བོ་བཏོན་ནའང་འགྲིག་ཟེར་ནོ། འཇམ་དཔལ་དཔའ་བོས་ཞེས་དང་འོ་ནི་ཕྱག་འཚལ་བ་དང་ཡན་ལག་བདུན་པའི་ཐོག་ནས་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ་ཟེར་ཏེ་བཏོན་ན་འོ་ད་སྡོམ་པ་རྣམ་པར་དག་པ་ཞིག་དེ་བཞག་ག་ང་ད་ཐོབ་ཚར་དེ་ནོ་འདི་བོ་སྲུང་ཅེས་ནོ། ད་ང་དང་མང་ཆེ་ཐེག་ཆེན་གསོ་སྦྱོང་སྡོམ་པ་སྔན་མ་བླ་མའི་དྲུང་དུ་ང་དང་ནན་ཚར་དུས་ཀྱག་ལ་མང་ཆེ་ཟེར་ད་ང་དང་ཉེ་གནས་ཡོང་ནས་གཙོ་བོ་ད་དེ་ཚོ་ཀུན་ན་ཤོད་ད་སར་མང་པོ་ཞིག་ད་ནན་ཚར་དུས་འགྲོ། འོ་ད་འོ་དེ་ནན་ཚར་ད་ནི་འོ་དེ་རང་ཁམས་པ་འདུག་ཟེར་མ་ལ་མོ་ན་ག་ལ་འུ་ཟུག་དོན་པ་རེ་ནན་ཐུབ་ན་རང་ཅང་མ་ནི་ཐག་རིང་རྗེས་ཆ་འོ་ཤེས་མེད་ཀྱག་མ་ནི་བླ་མ་དགེ་བའི་བཤེས་གཉེན་གྱི་མཇལ་དུ་མི་འདྲ་ཆོ་འོ་ཤེས་མེད་ཀྱག་རང་རང་མཆོད་ཁང་ན་འདུག་ཟེར་འོ་ད་འུ་ཡི་ཙོག་ནན་ཉན་ཅེས་སི་སྐབས་ཡོད་དེ་ན་ཞུ་ཅེས་ཡིན། ཇུ་ལེ། དེ་ནི་ངས་ད་བས་གཉིས་པའི་དང་དེ་ང་ད་དག་ས་འདོན་པ་བཏོན་མ་ཤེས་མཁན་ན་ལ་བུ་ཏིག་སིལ་མ་ཤེས་མཁན་ཡ་བི་ལི་མེ་མེ་ལེ་ཡོད་འགྲོ་ཡ་དེ་མན་པ་དག་འདི་རེ་སུ་ཞིག་ཡིན་ན་དེ་ནི་ཕེ་འདོན་པ་ནན་ཏང་འཁོར་པོ་ཡི་ཟུག་ད་བཏོན་ཚིག་པོ་ཡི་ཟུག་ང་དེ་ཨ་ཟུག་བྱོན་འགྲིག་མེད་ར།